བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་མཁར་བག་ལགས་ཀྱིས་གཏམ་བཤད་ཐུང་ཐུང་ཅིག་གནང་རྒྱུ་རེད། མཁར་བག་ལགས་ཡར་ཕེབས་རོགས་གནང་། བཀའ་དྲིན་ཆེ། དེ་རིང་འདིར་ཕེབས་པའི་གི་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་དང་། ཨ་ནི་སྐུ་ཞབས་མགོ་ལོག་འཇིགས་མེད་ལགས་གཙོས་པའི་གི་ང་ཚོ་ཤ་རུས་གདོང་རྒྱུད་གཅིག་ལ་ཆད་པའི་གི་དཀའ་སྡུག་མཉམ་མྱོང་གི་བོད་མི་ཚང་མ་ལ་ཡ་འདིར་ཕེབས་པ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་ཕྱི་རྒྱལ་བ་ཁ་ཤས་ཀྱིས་ཕེབས་ཀྱང་དེ་གས་ལ་ཡ་དམིགས་བསལ་གྱི་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་རིང་སྐད་ཆ་བཤད་ཡ་དེ་ད་རྒྱལ་གཅེས་དཔའ་བོ་དཔའ་མོ་རྗེས་དྲན་ཐེངས་བཞི་པའི་གི་ཐོག་ལ་ཡ་བཤད་དགོས་ཡོད་པ་ཡིན་དུས། ཨ་ནི་བསམ་བློའི་ནང་ལོགས་ལ་ཡ་ཅིག་རིམ་པ་འདྲ་བོ་ཉུང་ཉུང་ཅིག་སྤོང་ཐུབ་ཀྱི་ཡིན། དེ་ག་རེ་ཡིན་ཟེར་ན་རྒྱལ་གཅེས་དཔའ་བོ་དཔའ་མོ་ཟེར་ཡ་དེ་ང་ཚོས་ག་འདྲ་ཅིག་ལ་ཡ་ངོས་འཛིན་ཞུ་དགོས་ཡོད་མེད། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་དང་ང་ཚོའི་བར་ལ་ཁྱད་པར་ག་རེ་ཡོད་མེད། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་ང་ཚོས་དོན་དམ་པའི་གི་ད་དངོས་གནས་ཀྱི་རྗེས་དྲན་དེ་ག་འདྲ་ཞུ་དགོས་ཡོད་མེད། ཨ་ནི་དེ་འདྲའི་བརྗོད་གཞི་གསུམ་གྱི་ཐོག་ལ་ཡ་ད་སོ་སོའི་བློ་ཡུལ་གྱི་དཔག་ཚོད་ཀྱི་ཐོག་ནས་ཏོག་ཙམ་མར་ཞུ་ཡ་ཡིན། ནོར་བ་འཁྲུལ་བ་འདྲ་བོ་ཏན་ཏན་ཡོད་ཀྱི་རེད། ཨ་ནི་དེ་གས་ལ་སྔོན་ནས་ཏོག་ཙམ་དགོངས་སེལ་ཞུ་ཡ་ཡིན་ཞུ་ཡ་ཡིན། ད་སྤྱི་ལོ་1949ནས་རྒྱ་ནག་བོད་ལ་ཐོག་མར་བཙན་འཛུལ་བྱས་པ་ནས་ད་ལྟ་བར་དུ་བོད་མི་འབུམ་མང་པོ་ཅིག་གི་ཚེ་སྲོག་ཤོར་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་དམར་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་འོག་ལ་གནས་དང་གནས་བཞིན་པ། གདུག་རྩུབ་ཀྱི་སྲིད་བྱུས་འོག་ལ་དུས་སུ་གནས་སྡོད་པ་ཡོངས་སུ་རྫོགས་པ་དེ་ང་ཚོས་ངེས་པར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་ལ་ཡང་ངོས་འཛིན་ཞུ་དགོས་ཀྱི་རེད། ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཞི་བཞག་བྱས་ཞུ་བ་ཡིན་ན། ད་ལྟ་བར་དུ་བོད་ཕྱི་ནང་གཉིས་ཀ་ནས་བོད་མི་ག་ཚད་ཀྱིས་སྐུ་ལུས་མེ་མཆོད་ཕུལ་ཡོད་ཟེར་ལབ་པ་ཡིན་ན། བོད་མི་153གིས་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་གཞི་བཞག་བྱས་ན་153གིས་སྐུ་ལུས་མེ་མཆོད་ཕུལ་ཡོད་རེད། དེ་རིང་ང་ཚོ་དཔའ་བོ་དཔའ་མོ་རྗེས་དྲན་ཞུ་ཡ་གི་མི་གི་གྲངས་ཀ་དེ་དེ་འདྲ་ཅིག་སླེབས་ཐུབ་མ་ཐུབ་དེ་ཡ་དེ་ད་ང་ཚོ་དངོས་གནས་ཡིད་ཧ་ཅང་གི་སེམས་ཕམ་དགོས་ཡ་ཅིག་དང་ཡིད་སྐྱོ་དགོས་ཡ་གི་གནད་དོན་ཅིག་རེད། ད་བོད་ཕྱི་ནང་གཉིས་ཀ་ནས་མི་153གིས་སྐུ་ལུས་མེ་མཆོད་ཕུལ་བ་གི་ནང་ནས། བོད་ནང་ལོགས་ནས་ཆ་བཞག་པ་ཡིན་ན། དེ་ནང་ལོགས་ལ་ཡ་མི་145བུ་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ལ་ཡ་བུ་མོ་26འདུག་སེ་ཡོད་རེད། དེ་ང་ཚོས་ཤེས་དགོས་ཀྱི་རེད། ད་དེ་གའི་ནང་ལོགས་ནས་མི་145གི་ནང་ལོགས་ནས་མི་117ཅིག་འདུག་ང་ཚོ་དང་ཁ་བྲལ་ནས་འཇིག་རྟེན་འདི་ནས་བཞུད་ཟིན་པ་རེད། གནམ་དང་ཆོས་ཀྱི་ཆེད་དུ་སོ་སོའི་གཟུགས་ཕུང་ལ་ཡ་མེ་བརྒྱབ་ནས་རྒྱལ་ཁབ་དང་མི་རིགས་སླར་གསོའི་ཆེད་དུ་འཇིག་རྟེན་འདི་ནས་འགྲོ་ཚར་བ་རེད། གཞན་དེ་གི་དེ་ཁ་ཤས་ཅིག་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་ཡ་ཐུག་ཡོད་རེད། ཁ་ཤས་ཅིག་རྒྱ་ནག་གི་བཙོན་ཁང་ནང་ལ་མེད་པ་ཡིན་ན་རྒྱ་ནག་དམར་གཞུང་གི་སྟངས་འཛིན་འོག་ལ་ཡ་མྱོང་དང་མྱོང་བཞིན་པ་དུ་གནས་བསྡད་ཀྱི་ཡོད་རེད། དེ་ང་ཚོས་ངེས་པར་དུ་ག་དུས་ཡིན་ན་སེམས་ནང་ལོགས་ལ་ཡ་དྲན་དགོས་ཡ་ཅིག་རེད། བོད་ཕྱི་ལོགས་ནས་ད་ལྟ་བར་དུ་སྐུ་ལུས་མེ་མཆོད་ཕུལ་མཁན་མི་བརྒྱད་ཙམ་ཞིག་བྱུང་ཡོད་རེད། དེ་ནང་ལོགས་ནས་བཞི་གྲོངས་ཚར་བ་རེད། བཞི་ད་ལྟ་ལྷག་སྡོད་ཡ་གི་གནས་སྟངས་དུ་ཆགས་བསྡད་ཀྱི་འདུག་དེ་གའི་དེ་དངོས་གནས་དྲང་གནས་ཀྱི་ད་རྒྱལ་གཅེས་དཔའ་བོ་དཔའ་མོ་ལ་ཡ་ང་ཚོས་ངེས་པར་དུ་དུས་དང་རྣམ་པ་ཀུན་ཏུ་ངོས་འཛིན་ཞུ་དགོས་རེད། དེ་ཙམ་མ་ཟད་པའི་གི་ད་བོད་མི་རིགས་ཀྱི་ཆབ་དཔལ་རིག་གསུམ་གྱི་ཆེད་དུ་ལོ་མང་རིང་ད་བཙོན་འོག་ལ་ཡ་གནས་བསྡད་པ། དཔེ་ཐོག་ཆ་བཞག་ན་པཎ་ཆེན་རིན་པོ་ཆེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས། ད་དེ་དག་གཙོས་པའི་གི་མི་མང་པོ་ཅིག་ལོ་མང་པོ་ཅིག་ནང་ལོགས་ལ་ཡ་རྒྱ་ནག་གི་གདུག་རྩུབ་ཀྱི་འོག་ལ་གནས་བསྡད་པ་དེ་གའི་ཡོངས་སུ་རྫོགས་པ་དེ་ང་ཚོས་ག་དུས་ཡིན་པ་ཡིན་ན་ཡང་ཅིག་རྗེས་དྲན་ཞུ་དགོས་ཡ་དང་རྒྱལ་གཅེས་དཔའ་བོ་དཔའ་མོ་ངེས་པར་དུ་ང་ཚོས་ངོས་འཛིན་ཞུ་དགོས་རེད། གཉིས་པ་དེ་ད་རྒྱལ་གཅེས་དཔའ་བོ་དཔའ་མོ་དང་ང་ཚོའི་བར་གྱི་ཁྱད་པར་དེ་ག་རེ་ཡོད་རེད། ཁྱད་པར་ཡོད་ས་ག་རེ་ཡོད་རེད། མེད་ས་ག་རེ་ཡོད་རེད། དེ་གའི་དེ་རྩ་བའི་ད་མཁྱེན་གྱི་རེད། ད་ང་ཚོས་ག་དུས་ཡིན་ན་དེ་ཅིག་དྲན་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་སོང་། རྒྱལ་གཅེས་དཔའ་བོ་དཔའ་མོ་དེ་གའི་དེ་ང་ཚོ་ག་རེ་ཁྱད་པར་ཡོད་རེད། ག་རེ་ཁྱད་པར་ཡོད་མ་རེད་ཟེར་ཡོང་ཡོང་པ་ན། ང་ཚོ་བོད་མི་ཡིན་པ་གཅིག་པ་རེད། ང་ཚོའི་དབུ་ཁྲིད་གཅིག་པ་རེད། སྐད་ཡིག་གཅིག་པ་རེད། རིག་གཞུང་གཅིག་པ་རེད། ཚོར་བ་གཅིག་པ་རེད། རྒྱལ་ཁབ་དང་མི་རིགས་བོད་ཟེར་ཡ་དེ་འཛམ་གླིང་འདི་ཐོག་ལ་ཡ་གནས་དང་མ་གནས་ཀྱི་གནད་དོན་གྱི་ཐོག་ལ་ཡ་ང་ཚོ་འགན་འཁྲི་ཡོད་མཁན་གཅིག་པ་གཅིག་རྐྱང་རེད། བོད་མི་རྩམ་ཟན་ཡིན་པ་གཅིག་པ་གཅིག་རྐྱང་རེད། ང་ཚོ་དེ་གི་དེ་ང་ཚོ་གཅིག་པ་རེད། གཅིག་པ་མིན་ས་དེ་ག་རེ་རེད། ང་ཚོ་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་བྱེད་ཡ་དེ་གཅིག་པ་མ་རེད། ལྷག་བསམ་དེ་གཅིག་པ་མ་རེད། འགན་ཁུར་དེ་གཅིག་པ་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད་གཅིག་པ། དེ་གི་དེ་ང་ཚོས་ངེས་པར་དུ་ག་དུས་ཡིན་ན་བསམ་བློ་གཏོང་དགོས་ཡ་གཅིག་དང་དྲན་དགོས་ཡ་གཅིག་ངས་དེ་དེ་ཆགས་བསྡད་ཀྱི་འདུག་བསམ་པ་རེ་ཅིག་བྱུང་། དཔེ་ཐོག་ཆ་བཞག་པ་ཡིན་ན། སྐུ་ལུས་མེ་མཆོད་ཕུལ་མཁན་དེ་གི་དེ་ང་ཚོ་ནང་བཞིན་གྱི་ཕ་མ་ཡོད་རེད། སྤུན་ཀྱག་ཡོད་རེད། སྤུ་གུ་ཡོད་རེད། བཟའ་ཟླ་བུ་ཕྲུག་ཡོད་རེད། དེ་གའི་ཡོངས་སུ་རྫོགས་པ་ང་ཚོ་ལ་གཅིག་པ་གཅིག་རྐྱང་ཡོད་རེད། ད་ང་ཚོའི་ཁྱད་པར་དེ་དེ་གའི་བློས་གཏོང་ནས་དངོས་གནས་དྲང་གནས་བོད་མི་རིགས་ཟེར་ཡ་དེ་འཛམ་གླིང་འདིའི་ཐོག་ལ་ཡ་གནས་དང་མ་གནས་ཀྱི་ས་མཚམས་ཀྱི་ཐོག་ལ་ཡ་འགན་འཁུར་ནས། ཕྱག་ལས་གནང་མཁན་དེ་ང་ཚོ་གནམ་དང་ས་ཁྱད་པར་ཆགས་བསྡད་ཀྱི་ཡོད་རེད་པ། དེ་ཁོ་ཚོས་གནང་པ་ནང་བཞིན་གྱི་ང་ཚོས་གནང་ཐུབ་ཀྱི་མེད་པ་ཡིན་ན་ཡང་ཉིན་ཞག་ཕྲུ་གུ་གཅིག་གི་ནང་ལོགས་ལ་ཡང་ང་ཚོའི་རྒྱལ་ཁབ་འདི་གནས་སྟངས་ག་འདྲ་ཅིག་རེད་ཤག་མི་རིགས་འདི་གནས་སྟངས་ག་འདྲ་ཅིག་རེད་ཤག་སྐད་ཡིག་འདི་གནས་སྟངས་ག་འདྲ་རེད་ཤག་རྒྱ་ནག་དམར་གཞུང་གིས་ང་ཚོའི་ཐོག་ལ་གདུག་རྩུབ་ཀྱི་སྲིད་ཇུས་དེ་ག་འདྲ་འདྲ་ཅིག་བཏིང་གི་འདུག་སྔོན་ལ་ཡང་འཆར་གཞི་ག་རེ་ག་རེ་འདུག་མ་འོངས་པ་ལ་ཡང་ག་འདྲ་ག་འདྲ་ཆགས་ཀྱི་འདུག་དེ་གས་དེ་ང་ཚོས་ངེས་པར་དུ་ཅིག་བསམ་བློ་གཏོང་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་ས་རེད་བསམ་པ་ཅིག་བྱུང་སོང་། ད་ང་ཚོ་དེ་རིང་མི་སྒེར་བ་ཅིག་རེད། རྣམ་ཀུན་རྫ་དུག་གིས་ལོ་ལྟར་རེ་ཞིག་གི་རྒྱལ་གཅེས་དཔའ་བོ་དཔའ་མོ་གི་རྗེས་དྲན་དུ་འཚོགས་ཡོད་རེད། ང་རང་ཚོ་མི་རེ་རེའི་ངོས་ལ་ཡ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་གི་དེ་རྗེས་དྲན་ཞུ་དགོས་ཡ་དང་དུས་དང་རྣམ་པ་ཀུན་ཏུ་སེམས་ཀྱི་ཅིག་དཀྱིལ་ལ་ཡ་བཞག་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྗེས་དྲན་ཞུ་ཕྱོགས་ཀྱི་རྣམ་པ་གི་ཐོག་ནས་ང་ཚོ་ག་འདྲའི་འདྲ་བོ་བྱས་ན་དངོས་གནས་དྲང་གནས་རྒྱལ་གཅེས་དཔའ་བོ་དཔའ་མོ་གི་དོན་དམ་པའི་གི་ཅིག་རྗེས་དྲན་ཅིག་ཆགས་ཀྱི་འདུག་དེ་གི་ཐོག་ལ་ང་ཚོས་བསམ་བློ་གཏོང་དགོས་ཅིག་རེད། ད་རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་གིས་ཅིག་བློས་གཏོང་དེ་འདྲའི་ཅིག་བློས་གཏོང་འཛམ་གླིང་ནང་ལ་ཟིན་ཐོ་གསར་པ་དེ་འདྲའི་ཅིག་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་ཅིག་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། རབ་ན་བོད་རྒྱལ་ཁབ་དེ་སླར་གསོ་ཡོང་ཡ་གི་ཆེད་དུ་དེ་འདྲའི་བློས་གཏོང་གནང་དགོས་རེད། དེ་ལྟར་མ་བྱུང་པ་ཡིན་ན་ཡང་བོད་རྒྱ་གཉིས་ཀ་ཅིག་ཞི་བའི་གི་ལམ་ནས་ཅིག་སྐད་ཆ་ཅིག་བཤད་བྱས། བོད་མི་རིགས་ཀྱི་ཆབ་དཔལ་རིག་གསུམ། བོད་མི་རིགས་ཀྱི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་རིག་གཞུང་སོགས་ཕ་མེས་ཡང་མེས་ནས་ཡོད་བསྡད་པའི་ཡ་རབས་བཟང་སྤྱོད་དེ་གི་དེ་ཅིག་རང་དབང་གི་ལམ་ནས་ཅིག་རང་དབང་གི་ལམ་ནས་ཅིག་ཉམས་པ་སོར་ཆུད་དང་མ་ཉམས་གོང་འཕེལ་གཏོང་ཡག་གི་ལམ་ཁ་ཅིག་རག་ཡག་གི་ཆེད་དུ་དེ་གི་དེ་བློས་གཏོང་གནང་གི་ཡོད་རེད། དེ་གི་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད། ང་ཚོས་ཡང་སྒོ་ཀུན་ནས་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཁོང་རྣམ་པས་ཀྱི་བློས་གཏོང་གནང་བཞག་ཕྱོགས་ཀྱི་དེ་གི་དེ་ཐུགས་ལ་བཞག་བྱས་ནས་སོ་སོས་ཀྱི་གང་ཐུབ་ཅི་ཐུབ་བྱས་ནས་བོད་མི་རིགས་ཀྱི་ཕ་མེས་ཡང་མེས་ནས་ཡོད་རུང་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་རེད། བོད་མི་རིགས་ཀྱི་ཆོས་རིག་གཞུང་དེ་གི་དེ་མི་རེ་རེའི་ངོས་ནས་སྲུང་སྐྱོབ་བྱེད་ཡ་དེ་རེད། དོན་ཚོ་གོང་ས་མཆོག་གི་བཀའ་སློབ་ཀྱི་ནང་ལོགས་ལ་ཡ་བོད་ཀྱི་ངོ་བོ་བརླག་གི་མི་འདུག་ཟེར་ནས་མང་པོ་གསུང་གི་ཡོད་རེད། བོད་མི་རིགས་ཀྱི་ངོ་བོ་ཟེར་ཡ་དེ་ག་བ་ཅིག་ལ་ཡ་ངོས་འཛིན་ཞུ་དགོས་རེད་ཟེར་ལབ་པ་ཡིན་ན། བོད་མི་རིགས་ཀྱི་ངོ་བོ་དེ་བོད་མི་རེ་རེའི་ངོས་ལ་ཡ་ཡོད་པ་ཅིག་རེད། བོད་མི་རེ་རེའི་ངོས་ལ་ཡོད་པ་གཞིར་བཟུང་གི་བོད་མི་རེ་རེ་གིས་དེ་སྲུང་སྐྱོབ་བྱེད་དགོས་ཡ་གི་གནད་དོན་གྱི་ཐོག་ལ་ཡ་ཆགས་ཀྱི་ཡོད་རེད། ཕ་མེས་ཡང་མེས་ནས་ཡོད་པའི་གི་ང་ཚོའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དེ་གི་དེ་དེང་སང་ག་ལ་གང་འཚམ་ཉམས་འགྲོ་གི་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བོད་མི་རིགས་ཀྱི་ངོ་བོ། བོད་མི་རིགས་ཀྱི་སྐད་ཡིག་དེ་གི་དེ་སོ་སོའི་གི་མི་སྒེར་པ་གཅིག་ནས་འགོ་བཙུགས་བྱས་ནས་གང་ཐུབ་ཅི་ཐུབ་ཀྱི་འདི་ཐོག་ལ་ཡང་ཐུགས་སྣང་གནང་བྱས་ནས་དོ་སྣང་བྱེད་དགོས་ཡ་དེ་ངེས་པར་དུ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་གི་དེ་གལ་སྲིད་ཉིན་ཞག་ཕྲུགས་གཅིག་གི་ཐོག་ལོགས་ནས་སོ་སོས་གནང་ཐུབ་ཀྱི་ཡོད་པ་ཡིན་ན་དེ་དངོས་གནས་དོན་དམ་པའི་བོད་ཀྱི་ཅིག་དཔའ་བོ་དཔའ་མོ་ཚོའི་རྗེས་དྲན་རེད་བསམ་གྱི་ཡོད། དང་ཐོག་བོད་ཀྱི་ནང་ལོགས་ལ་ཡ་ཅིག་གི་གནད་དོན་ཡ་མཚན་པོ་ཐབས་སྐྱོ་བོ་དེ་འདྲ་མང་པོ་ཡོང་གི་ཡོད་རེད། དཔེར་ན་སོ་སོའི་བླ་མ་ལ་ཡ་ཁ་གཏོང་ཡ། གོང་ས་མཆོག་ལ་ཡ་མཚན་སྨད་ཞུ་ཡ། གནད་དོན་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། གོང་ས་མཆོག་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ད་ངས་འདི་ནས་ཞུ་དགོས་མ་རེད། ང་ཚོ་བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱིས་དངོས་གནས་དྲང་གནས་སྐྱེ་བ་འབུམ་ཕྲག་གི་བར་དུ་བཀའ་དྲིན་རྗེས་དྲན་ཞུ་མ་ཐུབ་ཡ་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་མཚན་སྨད་ཞུ་མཁན་བྱུང་གི་ཡོད་རེད། ད་ག་ནང་བཞིན་གྱི་སོ་སོའི་ཆབ་སྲིད་ཀྱི་དབུ་ཁྲིད། དཔེར་ན་སྲིད་སྐྱོང་གཙོས་པའི་གི་མི་མང་པོ་ཅིག་ལ་ཡ་སྐྱོན་བཙུགས་ཡོད་རེད། སྐྱོན་བཙུགས་བྱས་ནས་བསྒྲགས་གཏམ་འདྲ་མི་འདྲ་སྤེལ་གྱི་ཡོད་རེད། སྐད་ཆ་འདྲ་མི་འདྲ་བཤད་ཀྱི་ཡོད་རེད། ཁ་ཚུར་སྐོར་བྱས་ནས་དེ་གི་དེ་ཞེ་དྲག་གི་ཐབས་སྐྱོ་བོ་རེད། ལྡོང་ཡོན་ཏན་རྒྱ་མཚོ་ཚང་གིས་སྡོམ་ཅིག་བརྒྱབ་འདུག་ཁོང་གིས་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན། བོད་པ་མི་གཅིག་གིས་རྒྱ་མི་མི་10་གི་ཁ་གཏད་གཅོག་གི་འདུག་ཟེར། ཡིན་པ་ཡིན་ན་ཡང་། བོད་པ་མི་10་རྒྱ་མི་གཅིག་གི་ཁ་གཏད་གཅོག་གི་མི་འདུག་གསུངས་ཡོད་རེད། དེ་ག་རེ་ཞུ་དགོས་རེད། དེར་བསམ་བློ་ཅིག་གཏོང་དང་། གཅིག་གིས་10་གི་ཁ་གཏད་གཅོག་གི་ཡོད་རེད་ད། 10་གིས་གཅིག་གི་ཁ་གཏད་གཅོག་གི་ཡོད་མ་རེད། གལ་སྲིད་བོད་པ་གཅིག་གིས་རྒྱ་མི་10་གི་ཁ་གཏད་གཅོག་གི་ཡོད་ན་10་གིས་གཅིག་གི་ཁ་གཏད་གཅོག་དགོས་ཡ་འདྲ་ཅིག་རེད་དེ་ནི། ག་རེ་བྱས་ནས་གཅོག་གི་མི་འདུག་ཟེར་ལབ་ཡོང་དུས། བོད་པ་10་ཡོད་པ་ཡིན་ན་ནང་ཁུལ་ལ་རྩོད་བྱས་ནས་ནང་ཁུལ་ལ་གཅིག་གིས་གཅིག་སྐྱོན་བཙུགས་བྱས་ནས་བསྡད་བསྡད་ཀྱི་འདུག་ཟེར། ཕར་ཁ་གཏད་བཅག་ས་དེ་བཅག་གི་མི་འདུག་ཟེར། དེ་འདྲ་ཡིན་པ་ཡིན་ཙང་མི་10་གིས་གཅིག་གི་ཁ་གཏད་གཅོག་གི་མི་འདུག་ཟེར་ནས་སྡོམ་ཅིག་བརྒྱབ་ཡོད་རེད། དེ་དངོས་གནས་དྲང་གནས་མན་ངག་ཅིག་རེད། ང་ཚོ་ག་དུས་ཡིན་ན་དྲན་དགོས་ཡ་ཅིག་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་ཁ་ཚུར་བསྐོར་ནས་བོད་མི་ནང་ཁུལ་ལ་ཡ་ཅིག་རྩོད་མ་ཚར་ནས་བསྡད་ཀྱི་འདུག་བ། བོད་མི་ནང་ཁུལ་ལ་རྩོད་ཡག་གི་ཡོད་མ་རེད། གལ་སྲིད་རྩོད་ཡག་གི་ཡོད་པ་ཡིན་ན་དུས་ཚོད་འདི་ད་ལྟ་རན་མི་འདུག་དང་པོ་ཕར་རྩོད། ཕར་ཅིག་རྩོད་ཐུབ་སོང་ན་ཨ་ནི་ནང་ཁུལ་ལ་ཅིག་རྩོད་ཡོད་ན་རྩོད་ན་ཡག་པོ་འདུག་ད་ལོ་འོས་བསྡུ་གི་འབྲེལ་བའི་ཐོག་ནས་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཐབས་སྐྱོ་བོ་མང་པོ་བྱུང་ཡོད་རེད། མི་སྒེར་གྱི་ངོས་ནས་བྱུང་ ཟླ་ཟེར་ན་མི་འདུག་ཅིག་སྤུན་ཟླ་ཚོའི་སེམས་ལ་ཡ་དོགས་པ་དེ་འདྲ་ཤོར་ཡོད་པ་ཡིན་ན་ངས་གོ་སྐབས་འདི་བརྒྱུད་ཅིག་དགོངས་དག་ཞུ་ཡ་ཡིན། ད་ང་ཚོས་ག་རེ་ངེས་པར་དུ་བསམ་བློ་གཏོང་དགོས་རེད་ཟེར་ལབ་པ་ཡིན་ན། གང་ལྟར་ཚར་བ་དེ་ཚར་བ་རེད། ད་ང་ཚོས་དངོས་གནས་གཉིད་ཅིག་སད་ཅིང་བསམ་བློ་ཅིག་བཏང་ཅིང་། རྡོག་རྩ་གཅིག་ཏུ་སྒྲིལ་ཅིང་། མཐུན་ལམ་གཅིག་ཏུ་བཟུང་ཅིང་བོད་མི་ཡོངས་རྫོགས་དེ་ང་ཚོ་བོད་མི་ཚང་མ་གཅིག་པ་ཡིན་པའི་གི་འདུ་ཤེས་ཀྱི་ཐོག་ནས། ངས་དེ་རིང་འདི་ལ་ཡ། ད་ལྟ་བོད་མི་སྐུ་ཞབས་ཅིག་གི་བརྙན་ཅིག་ཡོད། ངས་ཕེ་སི་བུག་ལ་ཤེར་བྱས་ཡོད། རྣམ་པ་ཚོས་གཟིགས་འདོད་ཡོད་ན། ཁོང་གིས་ཅིག་གསུངས་འདུག་ཁོང་གི་བཀའ་སློབ་དེ་གཞི་བཟུང་བྱས་ནས་འགྲོ་བ་ཡིན་ན། ད་གཟོད་ང་ཚོ་དངོས་གནས་དྲང་གནས་དོན་དམ་པའི་བོད་ཀྱི་ཅིག་དཔའ་བོ་དཔའ་མོའི་རྗེས་དྲན་ཅིག་ཆགས་ཀྱི་འདུག་ལ། མ་འོངས་པར་བོད་ལ་མདུན་ལམ་ཅིག་འདུག་བསམ་པ་ཞིག་དྲན་སོང་། ཁོང་གིས་ག་རེ་འདུག་ཟེར་ལབ་པ་ཡིན་ན། ང་ཚོའི་བོད་པ་ཕོངས་ས་གཙོ་བོ་དེ་མཐུན་སྒྲིལ་ཕོངས་བཞག་དེ་འདྲ་ཡིན་ཙང་སྐུ་ཞབས་ཁོང་རང་ཉིད་ནས་འགོ་བརྩམས་བྱས་ནས་ང་ཚོ་དེ་ལ་ཡ་ཤུགས་སྣོན་རྒྱག་དགོས་འདུག་དཀའ་ལས་རྒྱག་དགོས་འདུག་ཟེར། དེ་ག་རེ་རྒྱག་དགོས་ཀྱི་འདུག་ཟེར་དུས། ཁོང་གིས་ག་དུས་ཡོད་པ་ཡིན་ན་བོད་ཅིག་ས་ཆ་ག་པར་སླེབས་པ་ཡིན་ན་ང་རང་ཕ་ཡུལ་ཡིན་པ་གི་ཚོར་བ་སླེབས་ཡག་གི་ཐབས་ཤེས་ཅིག་ཡོད་ཟེར། ང་རང་ཕ་ཡུལ་ཡིན་ཨ་ཟེར། ག་པར་ལ་སླེབས་པ་ཡིན་ན། བོད་མི་སྤུན་ཟླ་སུ་ལ་ཐུག་པ་ཡིན་ན་ང་ཚོ་ཕུ་ནུ་མིང་སྲིང་ཡིན་ཨ་བསམ་ནས་ཁོང་གིས་བསམ་བློ་གཏོང་གི་ཡོད་ཟེར། བོད་མི་ཚང་མ་ལ་ཡང་དེ་འདྲའི་བསམ་བློ་ཅིག་སྐྱེ་རོགས་བྱས་ན། བོད་མི་ཚང་མ་ལ་དེ་འདྲའི་བསམ་བློ་ཅིག་སྐྱེ་བ་ཡིན་ན། ད་དངོས་གནས་ང་ཚོ་མདུན་ལམ་ཡོད་པ་ཅིག་གི་ནི་དེ་འདྲའི་བསམ་བློ་ཅིག་སྐྱེ་བ་ཙམ་གྱིས། དཔའ་བོ་དཔའ་མོ་གི་དངོས་གནས་དྲང་གནས་རྗེས་དྲན། དཔའ་བོ་དཔའ་མོ་གི་དངོས་གནས་ཁ་ཆེམས་ལ་ཡང་ཅིག་གུས་བརྩི་ཞུ་ཡ་ཅིག་ངས་ཚོར་བསྡད་ཀྱི་འདུག་དེ་གའི་དེའི་བཀའ་སློབ་དེ་ངེས་པར་དུ་ང་ཚོས་ཅིག་བསམ་བློའི་གི་ཐུགས་ལ་ཡང་བཞག་བྱས་ནས། མ་འོངས་པ་ལ་དེ་འདྲའི་ཐོག་ལ་ངེས་པར་དུ་ང་ཚོས་དགོངས་བཞེས་གནང་དགོས་ཀྱི་འདུག་གནད་དོན་གཅིག་ག་རེ་ཟེར་ན། དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་ང་ཚོས་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་རྗེས་དྲན་ཞུ་གི་ཡོད་པ་ཡིན་ན། ཞུ་དགོས་ཀྱི་ཡོད་པ་ཡིན་ན། དགོས་ཀྱི་རེད་པ། ཞུ་ཡ་ཡིན་ན། ང་ཚོས་བོད་རྒྱལ་ཁབ་ཀྱི་ཅིག་བདག་དབང་དེ་སླར་གསོ་ཞུ་ཐུབ་དགོས་ཀྱི་ཡོད་རེད། བོད་ཀྱི་ཆབ་དཔལ་རིག་གསུམ། བོད་ཀྱི་ངོ་བོ་དེ་མ་བརླག་པ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་མ་བརླག་པ་ཅིག་བྱེད་ཡ་ལ་ག་བ་ནས་མ་བརླག་པ་བྱེད་ཐུབ་དགོས་རེད་ཟེར་ན། བཙན་བྱོལ་བོད་གཞུང་ཟེར་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་ཡང་ཡིད་ཆེས་བློ་གཏད་འདི་ལ་ཡང་རྒྱབ་སྐྱོར་བྱས་ན་ད་གཟོད་ཅིག་ཡོང་གི་འདུག་བཙན་བྱོལ་བོད་གཞུང་ཟེར་ཡ་དེ། བོད་མིའི་སྒྲིག་འཛུགས་ཟེར་ཡ་དེ་འདི་མེད་པ་ཅིག་འདི་ཅིག་ཤུགས་མེད་པ་ཅིག་དང་། འདི་ལ་ཡང་ཅིག་ཁ་ཆག་སྣ་ཆག་ཅིག་བྱུང་པ་ཡིན་ན། ང་ཚོ་ཚོགས་པ་སུ་ཡོང་དེའི་ཚབ་ཡོང་གི་མ་རེད། སུ་གང་གིས་ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་གི་དགོས་འདོད་དེ་འགྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོ་བོད་པ་ཡིན་པའི་ཆ་ནས་སོ་སོའི་དབུ་ཁྲིད། སོ་སོའི་གཞུང་དེ་ལ་ཡང་ག་དུས་ཡིན་ན་རྒྱབ་སྐྱོར་བྱེད་ཀྱི། དཔའ་བོ་དཔའ་མོ་ཚོའི་གི་ཐུགས་ཁུར་ལ་ཡང་དེ་ཡོད་རེད། དེ་འདྲ་ཡིན་ཙང་དེ་གའི་ཐད་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ལ་ཡང་ཅིག་དཔུང་པ་མཉམ་གཤིབ་བྱེད་ཀྱི་ནས་རྒྱབ་སྐྱོར་བྱེད་དགོས་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར། ངས་སྐད་ཆ་དེ་ད་མང་དྲགས་པ་རེད། དེ་འདྲའི་རྡོག་རྡོག་བྱས་ནས་ཤོད་ཡ་ཡིན། མཐའ་སྡོམ་ཨ་ནི་ང་དེ་ལ་ཡང་ཡིག་ཚགས་ཅིག་ཡོད། གང་ལྟར་དེ་མར་ཀློག་བྱས་ནས་ནི་ང་ཚོ་མཚམས་བཞག་བཞག་ཡིན། མེ་མདའི་སྐད་སྒྲ་གྲགས་དུས། གློག་གི་རྒྱུག་པས་གཏོང་དུས། ཁྱེད་ཀྱི་ཟུངས་ཁྲག་ང་ཡི་སེམས་ནས་བཞུར། ང་ཡི་མྱོང་ཚོར་ཁྱེད་དང་མཉམ་དུ་སྨིན། རང་དབང་གི་འབོད་སྒྲ་རེ་རེ། མི་རིགས་ཤིག་གི་རྨི་ལམ་ཡིན། མནར་གཅོད་ཀྱི་རྨ་ཤུལ་རེ་རེ། ས་ཡ་དྲུག་གི་ན་ཟུག་ཡིན། རི་ཁ་བ་ཅན་གྱི་དཔའ་རྒོད་ཚོ། ཁྱེད་ཅག་གི་རྣམ་ཤེས་ང་ཡི་དབྱངས་སུ་འགུག་ང་ཡི་དབྱངས་རྟ་ཁྱེད་དང་འདྲེས་གྱུར་ཅིག་དབུ་མ་ཎི་པདྨེ་ཧཱུྃ། ཉེས་མེད་བཙོན་ལ་བཅུག་དུས། དོན་མེད་བཙན་གྱིས་གསོད་དུས། ཁྱེད་ཀྱི་མེ་ལྕེ་ང་ཡི་ཁོག་ནས་འབར། ང་ཡི་མིག་ཆུ་ཁྱེད་དང་མཉམ་དུ་བཞུར། ཞུམ་མེད་ཀྱི་སྙིང་སྟོབས་རེ་རེ། མགོ་ནག་མི་ཡི་གབ་ཚིག་ཡིན། ཆོད་སེམས་ཀྱི་བློས་གཏོང་རེ་རེ། ཁ་བ་བོད་ཀྱི་ལོ་རྒྱུས་ཡིན། རི་ཁ་བ་ཅན་གྱི་དཔའ་རྒོད་ཚོ། ཁྱེད་ཅག་གི་རྣམ་ཤེས་ང་ཡི་དབྱངས་སུ་འགུག་ང་ཡི་དབྱངས་རྟ་ཁྱེད་དང་འདྲེས་གྱུར་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། རྒྱལ་གཅེས་དཔའ་བོ་དཔའ་མོ་རྒྱལ་ལོ། ཐུགས་རྗེ་གནང་།